བཞུགས་སྒར་དུ་31་གི་དུས་དྲན་ཐོག་ཆེད་ཕེབས་གནང་བའི་ཕྱི་རྒྱལ་གྱི་གནད་ཡོད་མི་སྣ་ཁག་ནས་བོད་དོན་ལ་རྒྱབ་སྐྱོར་གྱི་གཏམ་བཤད་གནང་བ། རྒྱ་རིགས་བོད་དོན་རྒྱབ་སྐྱོར་བ་ཚོ་བོད་མི་གི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་ཡོད་པའི་གསལ་བཤད་གནང་བ། འཛམ་གླིང་ས་ཕྱོགས་གང་ས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་དག་གིས་རྣམ་པ་འདྲ་མིན་གྱི་སྒོ་ནས་31་གི་དུས་དྲན་སྲུང་བརྩི་ཞུས་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་རབ་གནས་ས་ཕག་ལོ་བོད་རྒྱལ་ལོ་2446་ཟླ་དང་པོ་ཕྱི་མ་ཚེས་6་དང་། སྤྱི་ལོ་2019་ཟླ་3་པ་གི་ཚེས་12་གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་སྐྱིད། སྤྱི་ཚེས་10་ཉིན་བཞུགས་སྒར་དུ་31་གི་དུས་དྲན་ཐོག་ཆེད་ཕེབས་གནང་བའི་ཕྱི་རྒྱལ་གྱི་གནད་ཡོད་མི་སྣ་ཆབ་སྲིད་མི་སྣ་ཁག་ནས་བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་ལྷན་ཚོགས་ཤིག་འདུ་སྐོང་གནང་འདུག་སྤྱི་ཚེས་10་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་གནང་བའི་ནོར་བུ་གསོལ་མགྲོན་ཁང་དུ་དབུས་བོད་མི་གི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་བོད་མི་རང་དབང་སྒེར་ལངས་31་གི་དུས་དྲན་ཐེངས་60་པ་ཐོག་ཆེད་ཕེབས་གནང་བའི་བོ་ཚི་ཝ་ན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཨ་ཡང་ཁ་མ་མཆོག་དང་ཕྱི་རྒྱལ་གྱི་གྲོས་ཚོགས་འཐུས་མི་རྣམས་ལྷན་ཞུགས་ཀྱིས། གསར་འགོད་གསལ་བསྒྲགས་ཤིག་སྐོང་ཚོགས་གནང་སྟེ། བོ་ཚི་ཝ་ན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཨ་ཡང་ཁ་མ་མཆོག་གིས། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་མཇལ་ཁ་ཞུས་རྗེས་ཁོང་ལ་སྔར་ལས་ལྷག་པ་སེམས་འགུལ་ཆེན་པོ་ཐེབས་གནང་ཡོད་པ་དང་། ༸གོང་ས་མཆོག་གི་ཐུགས་དགོངས་ནི་བྱམས་བརྩེ་དང་ལྡན་པའི་འཛམ་གླིང་ཞིག་བསྐྲུན་གནང་མཛད་རྒྱུ་དེ་ཡིན་པ་དེ། རྒྱ་ནག་རྒྱལ་ཁབ་ཙམ་མ་ཟད་འཛམ་བུ་གླིང་ནང་ཡོད་པའི་སངས་རྒྱས་ཆོས་མཛད་མཁན་ཚང་མས་༸གོང་ས་མཆོག་ལ་མི་རྟག་ཡ་ཐུག་ཞུ་དགོས་སྐོར་གསུངས་འདུག་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་སྐུ་ཞབས་ཐོ་མ་སི་མེན་ལགས་ཀྱིས་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ཀྱི་ཡོད་མེད་ལ་མ་གཟིགས་པར་བོད་མི་ཚོ་འགྲོ་བ་མི་གི་ཐོབ་ཐང་དང་རང་དབང་དམངས་གཙོ་གི་ཐོབ་ཐང་བརྩད་ཀྱི་ཡོད་པ་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་སླད་ཁོང་རྣམ་པ་ད་རེས་རྡ་རམ་ས་ལ་ལ་ཕེབས་ཡོད་པ་གསུངས་འདུག་དེ་བཞིན་སི་ལོ་ཝེ་ཀི་ཡ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་མར་ཐིན་ཕེ་ལི་ཆེག་དང་། སི་ལོ་ཝེ་ཀི་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ལྕམ་ལུ་ཤི་ཡ་རྡོ་རི་སི་ལགས་བཅས་ཀྱིས་དེ་དང་གཅིག་མཚུངས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གཏམ་བཤད་གཅིག་མཚུངས་གནང་འདུག་སྤྱི་ཚེས་10་ཉིན་ཡང་བཞུགས་སྒར་དུ་གོང་ཞུས་བོ་ཚི་ཝ་ན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་གཙོས་པའི་གནད་ཡོད་ཆབ་སྲིད་མི་སྣ་ཁག་གིས་མཉམ་ཞུགས་ཐོག་བོད་མི་རང་དབང་སྒེར་ལངས་ཐེངས་60་སྲུང་བརྩི་ཞུས་གནང་བའི་སྐོར། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། The Chinese government assumes that the issue of Tibet will fade with time. But our experience of over half a century makes us believe otherwise. གྲོས་ཚོགས་བོད་དོན་རྒྱབ་སྐྱོར་འཐུས་མི་ཁག་ཅིག་ལ་རྒྱ་ནག་གཞུང་གིས་ད་རེས་གསུམ་བཅུའི་དུས་དྲན་སྐབས་མཉམ་ཞུགས་བྱས་ན་རྒྱལ་ཁབ་ཀྱི་མཐུན་སྒྲིལ་ལ་དོ་ཕོག་འགྲོ་སྲིད་པའི་ཉེན་བརྡ་གཏོང་མིན་ལ་མ་ལྟོས་པར་འདིར་ཕེབས་པ་འདིས་བོད་ནང་དུ་ཡོད་པའི་བོད་མི་ཚོར་བཟང་ཕྱོགས་ཀྱི་བརྡ་ལན་ཞིག་ཡིན་ཅིང་། རྒྱ་ནག་གཞུང་གིས་དུས་ཚོད་རིམ་སོང་བོད་ཀྱི་གནད་དོན་དེ་ཡང་རིམ་པས་རང་ཡལ་འགྲོ་རེ་བྱེད་ཀྱི་ཡོད་ཀྱང་། བཙན་བྱོལ་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་འོག་རང་གི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་ཡོད་པ་མ་ཟད། གཞོན་སྐྱེས་ཚོར་གནའ་དེང་གི་ཤེས་ཡོན་སྤྲད་ཐུབ་ཡོད་པ་རེད། དེ་ལ་བརྟེན་ནས་གཞིས་བཞུགས་བོད་མི་ཚོའི་རེ་བ་མ་བརླག་པར་བློ་གཏད་ས་ཞིག་ཆགས་ཡོད་པ་དང་། གཞིས་བཞུགས་བོད་མི་ཚོས་དཀའ་ངལ་ག་འདྲ་ཞིག་འཕྲད་ཀྱང་སྙིང་སྟོབས་ཞུམ་པ་མེད་པར་རང་སྲོག་བློས་བཏང་ནས་གདོང་ལེན་གནང་བཞིན་ཡོད་པར་བརྟེན། རྒྱ་ནག་གཞུང་ལ་བོད་མི་རིགས་ནམ་གནས་ཀྱི་བར་བོད་ཀྱི་བདེ་དོན་འཐབ་རྩོད་དེ་མུ་མཐུད་གནས་རྒྱུ་ཡིན་པ་བརྡ་ལན་གསལ་པོ་སྤྲོད་རྒྱུ་ཡིན་ཞེས་གསུངས་གནང་སོང་། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཕྱི་ལོ་1949་ལོར་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གསར་འཛུགས་བྱས་རྗེས། རྒྱ་དམག་གིས་བོད་ས་བཅིངས་འགྲོལ་གཏོང་རྒྱུའི་མིང་འོག་བོད་ནང་བཙན་འཛུལ་གྱིས་བོད་ས་ཡོངས་རྫོགས་ཧམ་ཟས་བྱས་པ་ནས་བཟུང་སྲིད་བྱུས་ངན་པ་མུ་མཐུད་ལག་བསྟར་བྱས་ཡོད་ཀྱང་། བོད་གཞིས་བྱེས་གཉིས་སུ་ཡོད་པའི་བོད་མི་ཚོས་མི་རིགས་ཀྱི་ངོ་བོ་དང་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡོད་པ་འདི་བཞིན་རྒྱལ་ཁ་ཞིག་ཡིན་ཅེས། ད་ལྟའི་གནས་སྐབས་སུ་བོད་བསྟན་སྲིད་མི་རིགས་དང་བཅས་པ་གསོན་པོར་གནས་ཐུབ་པ་དེ་ནི། ལོ་ངོ་60་རྗེས་ཀྱི་བོད་མི་ཚོའི་རྒྱལ་ཁ་ཡིན་པར་ངོས་འཛིན་ཆོག་པ་ཞིག་ཡིན། དེ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྒན་རབས་རྣམ་པས་ལྷག་བསམ་ཟོལ་མེད་ཀྱིས་སྐུ་ལས་བསྐྱོན་པའི་འབྲས་བཟང་ལ་སོང་། དེ་རིང་གི་གོ་སྐབས་འདི་བརྒྱུད་བཀའ་དྲིན་བླ་མེད་དུ་ཆེ་ཞེས་གསོལ་འདེབས་ཞུ་རྒྱུ་ཡིན། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་གིས། I would like later on to have a picture with those two gentlemen with their painted faces holding the Tibetan flag that I can send to the Chinese ambassador when I get back to Botswana. ང་ཚོ་འདིར་ཕེབས་པ་ཚོ་ནི་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་མཁན་ཕེབས་མ་ཐུབ་པ་ཚང་མའི་ངོ་ཚབ་མཚོན་གྱི་ཡོད་ཅིང་། བོད་ཀྱི་འཐབ་རྩོད་འདི་བཞིན་འཚེ་མེད་ཞི་བའི་ཐོག་ནས་རང་གི་ཆོས་དང་རིག་གཞུང་སྐད་ཡིག་ཁོར་ཡུག་སྲུང་སྐྱོབ་ཆེད་དུ་རེད། གལ་ཏེ་རྒྱ་ནག་དེ་དངོས་འབྲེལ་སྤྱི་མཐུན་རྒྱལ་ཁབ་ཞིག་ཆགས་འདོད་ཡོད་ན། རང་གི་མི་རིགས་ལ་བརྩེ་སེམས་དང་རང་དབང་སྤྲོད་དགོས། དེ་རིང་བོད་མི་ཚོས་སོ་སོའི་རྒྱལ་ཁབ་ལ་བརྩེ་ཞེན་གྱི་མཚོན་རྟགས་བོད་མི་ཁག་ཅིག་གིས་རང་གི་ངོ་གདོང་ལ་བོད་ཀྱི་རྒྱལ་དར་བྲིས་འདུག་པས། ཁོང་རྣམས་དང་མཉམ་དུ་རྗེས་སུ་པར་བརྒྱབ་ནས་ང་རང་ཕར་འབྱོར་སྐབས་རྒྱ་ནག་གཞུང་ཚབ་ཁང་ལ་སྤྲད་ཀྱི་ཡིན་ཅེས་གསུངས་གནང་སོང་། मुझे विश्वास है वो दिन आएगा, विश्व इतिहास के अंदर वो दिन आएगा जब तिब्बत के लोगों को उनका बुनियादी अधिकार, भगवान का दिया हुआ उनका बुनियादी अधिकार प्राप्त होगा। ང་ལའང་རྒྱ་ནག་གཞུང་གིས་ད་རེས་མཛད་སྒོའི་ཐོག་བཅར་ན་འགྲིག་མིན་གྱི་ཉེན་བརྡ་འབྱོར་བྱུང་ཡང་། ང་ག་པར་འགྲོ་དགོས་མིན་དེ་ང་རང་གིས་ཐག་གཅོད་ཡ་ཞིག་རེད་མ་གཏོགས། རྒྱ་ནག་གཞུང་ལ་ཐེ་ཇུས་ཀྱི་ཐོབ་ཐང་མེད། རྒྱ་ནག་གཞུང་ལ་སྟོབས་ཤུགས་ཡོད་ཀྱང་བོད་མིའི་ཐོག་མུ་མཐུད་སྡུག་སྦྱོང་མནར་གཅོད་བཏང་ན་འགྲིག་གི་མ་རེད། བདེན་པའི་མཐའ་དེ་སེལ་གྱི་རེད། དུས་ཚོད་ལ་འགྱུར་བ་འགྲོ་ཡ་ལ་དུས་ཚོད་གང་ཡང་འགོར་གྱི་མ་རེད། བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་གོང་ས་མཆོག་བོད་ལ་ཕེབས་ཐུབ་པའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་སོང་། དེ་ནས་རིམ་བཞིན་གྲོས་ཚོགས་འཐུས་མི་རྣམ་པ་དང་རྒྱ་རིགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་བཅས་ནས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པའི་སྐོར་གསུང་བཤད་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་སུམ་ཅུ་གི་དུས་དྲན་ཐེངས་60པ་སྲུང་བརྩི་ཞུས་པ་དང་། གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པ་གི་དྲུང་ཡིག་ཆེན་མོ་གཏམ་བཤད་སྐབས་ལོ་ངོ་60གི་ཡོང་སྔོན་རྒྱ་ནག་གུང་ཁྲན་གཞུང་གིས་བོད་དུ་སྤེལ་ཟིན་གྱི་ཁྲག་དྲི་བྲོ་བའི་དཔེ་མཚོན་དེ་ལས་བསླབ་བྱ་ལེན་དགོས་ཞེས་གསུངས་ཡོད་པ་རེད། དེ་ཡང་བོད་མི་རང་དབང་སྒེར་ལངས་སུམ་ཅུ་གི་དུས་དྲན་ཚོགས་པ་ལོ་ངོ་60འཁོར་གྱི་རྗེས་དྲན་ལས་འགུལ་ཞིག་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་སྤེལ་ཞིང་། ཐའེ་ཝན་པ་དང་བོད་པ་གཙོས་མི་10000ལྷག་ལས་འགུལ་དེའི་གི་ནང་ཞུགས་ཡོད་པ་དང་། དམིགས་བསལ་སྐུ་མགྲོན་དུ་ཐའེ་ཝན་གཞུང་འཛིན་ཚོགས་པ་གི་དྲུང་ཡིག་ཆེན་མོ་སྐུ་ཞབས་ལི་ཝུན་ཅིན་ལགས་དང་། གནམ་བདེ་སྒོ་མོ་ཆེའི་སློབ་མ་གི་དམངས་གཙོ་ལས་འགུལ་གྱི་དབུ་ཁྲིད་ཡུ་གོ་བ་ཝེར་ཁ་ཤི་ལགས། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས། ཐའེ་པེ་གྲོང་ཁྱེར་གྱི་འཐུས་མི་སྐུ་ཞབས་ལི་ཡིན་མིང་སོགས་མཉམ་ཞུགས་དང་གཏམ་བཤད་གནང་ཡོད་པ་རེད། ལྕམ་ཚའེ་ཡིན་ཝུན་ལགས་ཐའེ་ཝན་གྱི་སྲིད་འཛིན་ལ་བདམས་ནས་ལོ་ངོ་30ནང་། གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པ་གི་འགོ་ཁྲིད་མཐོ་གྲས་ཤིག་བོད་མི་གི་རང་དབང་སྒེར་ལངས་ཀྱི་རྗེས་དྲན་ལས་འགུལ་དུ་ཞུགས་པ་ད་རིང་ཐེངས་དང་པོ་དེ་ཡིན་ཞིང་། གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པ་གི་དྲུང་ཡིག་ཆེན་མོ་སྐུ་ཞབས་ལི་ཝུན་ཅིན་ལགས་ཀྱིས་གཏམ་བཤད་སྐབས། རྒྱ་ནག་གི་ཐད་ཀར་དབང་སྒྱུར་འོག་གི་བོད་དང་ཤིན་ཅང་ཧོང་ཀོང་དང་ཨའོ་མོན་དང་བསྡུར་ན་ཐའེ་ཝན་ལས་སྔའི་ནང་གི་ལས་ཆེན་དེ་ཡིན། ལོ་ངོ་60གི་ཡོང་སྔོན་རྒྱ་ནག་གུང་ཁྲན་གཞུང་གིས་བོད་དུ་སྤེལ་ཟིན་གྱི་ཁྲག་དྲི་བྲོ་བ་གི་དཔེ་མཚོན་ལས་ང་ཚོ་བསླབ་བྱ་ལེན་དགོས་ཞེས་གསུངས་གནང་འདུག་གཞུང་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བ་ལྟར་ན། རྒྱ་ནག་གཞུང་འབྲེལ་བོད་ལྗོངས་ཉིན་རེའི་ཚགས་པར་ཟེར་བས་ཟླ་འདི་གི་ཚེས་8ནས་10ཉིན་ཉིན་གསུམ་རིང་བསྟུད་མར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཚན་སྨད་དང་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་རིགས་བོད་དོན་རྒྱབ་སྐྱོར་བ་ཚོས་བོད་མི་གི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་ཡོད་པའི་གསལ་བཤད་གནང་བའི་སྐོར་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་མིའི་རང་དབང་སྒེར་ལངས་བྱས་ནས་མི་ལོ་ཧྲིལ་བོ་60འཁོར་བ་དང་སྐབས་བསྟུན་གཙོ་ཆེ་ཤོས་ཨ་མི་རི་ཁ་དང་ཁ་ན་ཌ། ཨོ་སི་ཁྲེ་ལི་ཡ་དང་ཐེ་ཝན་སོགས་ཀྱི་ནང་གནས་སྡོད་རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོགས་པ་ཁག་གསུམ་སྟེ། རྒྱ་བོད་ཞིབ་འཇུག་ཚོགས་པ་དང་རྒྱ་ནག་དམངས་གཙོ་མཉམ་འབྲེལ་ཚོགས་པ། རྒྱ་ནག་ཆེད་མི་མང་གི་ནུས་པ་མཉམ་རུབ་ཚོགས་པ་བཅས་ཀྱི་སྐུ་ཚབ་མི་སྣ་དང་། རྒྱ་རིགས་སྐུ་ཚབ་མི་གྲངས་60ཐམ་པ་བཞུགས་སྒར་དུ་ཆེད་བཅར་གྱིས་སྤྱི་ཟླ་3པ་གི་ཚེས་པ་11ཉིན། རྡ་རམ་ས་ལའི་ནོར་བུ་གསོལ་མགྲོན་ཁང་དུ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། ཁོང་ཚོས་བོད་མིའི་ཐོབ་ཐང་དང་མངོན་འདོད་བོད་རང་བཙན་གྱི་འཐབ་རྩོད་ཚུན་ལ་རྒྱབ་སྐྱོར་གནང་གི་ཡོད་ན་ཡང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཏོན་པའི་དབུ་མའི་ལམ་ནི་ཁ་ཡོད་ལག་ཡོད་དང་རྣམ་དཔྱོད་ལྡན་པ། བོད་དོན་གསོན་གནས་ཀྱི་ཐབས་ལམ་ཡག་ཤོས་དེ་ཡིན་པ་གསལ་བཤད་གནང་ཡོད་པ་མ་ཟད། རྒྱ་ནག་དམངས་གཙོ་མཉམ་འབྲེལ་ཚོགས་པ་གི་ཚོགས་གཙོ་ཆིན་ཀྲིན་ལགས་ཀྱིས། བོད་ལ་རང་དབང་ཐོབ་པ་གི་ལམ་ཁ་ཉག་གཅིག་ནི། རྒྱ་ནག་གིས་ངེས་པར་རང་དབང་ཐོབ་དགོས་པ་གི་བསམ་ཚུལ་འདོན་གི་འདུག། Without free China, there will be no free Tibet. Free Tibet can only achieved when China is freed, when Chinese communist regime is no more. ཁོང་གིས་དབུ་མའི་ལམ་ནི་ཧ་ཅང་རྣམ་དཔྱོད་ལྡན་པ་དང་བོད་དོན་གསོན་གནས་ཀྱི་ཐབས་ལམ་ཤིན་ཏུ་ཡག་པོ་ཟིག་ཡིན་ཁར། གོ་སྐབས་ལ་ངང་སྒུག་གི་ལམ་ཁ་ཧ་ཅང་ཡག་པོ་ཟིག་ཡིན་པར་བརྟེན། ཁོང་གིས་མཐའ་གཅིག་ཏུ་རྒྱབ་སྐྱོར་གནང་གི་ཡོད་པ་དང་། གཞི་རྩ་བོད་ལ་རང་དབང་ཐོབ་པ་གི་ལམ་ཁ་ཉག་གཅིག་ནི། རྒྱ་ནག་ལ་རང་དབང་ཐོབ་དགོས་པ་དང་། རྒྱ་ནག་ལ་རང་དབང་ཐོབ་པ་དང་རྒྱ་ནག་དམར་ཤོག་མཇུག་རྫོགས་པ་གི་ཉིན་མོར། བོད་ལ་རང་དབང་ཐོབ་ཐུབ་པར་བརྟེན། རྒྱ་བོད་གཉིས་ཀ་མཉམ་རུབ་ཀྱི་ཐོག་ནས་དམིགས་ཡུལ་གཅིག་གི་ཐོག་འབད་བརྩོན་བྱེད་དགོས་པ་བཤད་ཀྱི་འདུག་ཅིང་། ཡང་རྒྱལ་སྤྱིའི་ཕེན་རྩོམ་པ་པོའི་ལྷན་ཚོགས་ཀྱི་ཞི་བདེའི་རྩོམ་བྲིས་ཚོགས་ཆུང་གི་ཚོགས་གཞོན། རྒྱ་རིགས་བུད་མེད་ཧྲིན་ཞུའེ་ལགས་ཀྱིས། མོ་རང་གིས་བོད་རང་བཙན་འཐབ་རྩོད་དང་དབུ་མའི་ལམ་གཉིས་ཀ་ལ་རྒྱབ་སྐྱོར་གནང་གི་ཡོད་པ་ངོ་སྤྲོད་གནང་རྒྱུར། Even though I support strongly for Tibetan people fight for its own independence, but also I support the middle way by His Holiness. མོ་རང་སོ་སོའི་ངོས་ནས་བོད་མི་མང་གིས་བོད་རང་བཙན་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་ན་ཡང་། མོ་རང་གིས་གོང་ས་མཆོག་ནས་བཏོན་གནང་བའི་དབུ་མའི་ལམ་རྒྱབ་སྐྱོར་བྱེད་ཀྱི་ཡོད། དབུ་མའི་ལམ་ལ་གོང་ས་ཆེན་པོའི་རྣམ་དཔྱོད་ཁྱད་པར་བ་ཟིག་བཏོན་ཡོད་པ་ནི། རྒྱ་ནག་གཞུང་གིས་ད་བར་ཀླད་པ་འཁྲུད་བཞག་པ་གི་རྒྱ་རིགས་ཚོར་བློ་ལ་འཇུག་བདེ་བོ་དང་། རྒྱལ་སྤྱིའི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་འཚོལ་བདེ་བོ་བཟོས་ཡོད་པ་ངོ་སྤྲོད་གནང་གི་འདུག། ཡང་རྒྱ་རིགས་བུད་མེད་ཤེ་ལི་ཝང་གིས། ཁོང་ཚོས་རྒྱ་ནག་སྐམ་སའི་རྒྱ་མི་ཚོར་ལོ་རྒྱུས་ངོ་སྤྲོད་ཀྱི་ལམ་ནས་བོད་དོན་གོ་རྟོགས་སྤེལ་གྱི་ཡོད་པ་ངོ་སྤྲོད་གནང་རྒྱུར། They understand what was the real history of China, and they will understand what's the real history of Tibet and China's relation. And if once they understand, their mind will be open. མོ་རང་རྒྱ་ནག་ཧན་མི་རིགས་ཟིག་ཡིན་པ་གི་ཆ་ནས་བོད་མི་ཚོར་མནར་གཅོད་སྡུག་བསྔལ་ཆེན་པོ་ཕོག་པར་དགོངས་དག་ཞུ་གི་ཡོད་པ་དང་། རྒྱ་མི་མང་བོ་ཟིག་གིས་བོད་དོན་གྱི་སྐོར་གང་ཡང་ཤེས་གི་མེད་པ་མ་ཟད། རྒྱལ་བ་རིན་པོ་ཆེ་ནི་བོད་རང་བཙན་འཐབ་རྩོད་གནང་མཁན་དུ་བརྩི་གི་ཡོད་པས། མོ་རང་གིས་ལོ་རྒྱུས་ངོ་སྤྲོད་ཀྱི་ལམ་ནས་བོད་དོན་བདེན་པ་ར་སྤྲོད་གནང་གི་ཡོད་པར། རྒྱ་ནག་སྐམ་ས་གི་རྒྱ་མི་རིགས་ཚོས་དོ་སྣང་མང་ཙམ་གནང་གི་འདུག་ཅེས་ངོ་སྤྲོད་གནང་སོང་། ཐེངས་འདིའི་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་གི་སྐུ་ཚབ་མང་ཆེ་བ་རྒྱ་རིགས་དམངས་གཙོ་དོན་གཉེར་བ་ཡིན་པ་དང་། ཁོང་ཚོས་གཞི་རྩའི་ཆ་ནས་བོད་མིའི་མངོན་འདོད་གང་ཡིན་དང་བོད་རང་བཙན་འཐབ་རྩོད་བཅས་ལ་རྒྱབ་སྐྱོར་གནང་གི་ཡོད་ན་ཡང་། དབུ་མའི་ལམ་ནི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཟིག་ཡིན་པས། དབུ་མའི་ལམ་རྒྱབ་སྐྱོར་ཆེན་པོ་ཡོད་པ་གསལ་སྟོན་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། བོད་ནང་ཐོན་པ་གི་གནས་ཚུལ་ཞིག་ཞུ་རྒྱུ། སྔ་ལོ་གློད་གྲོལ་ཐོབ་པའི་ཆབ་སྲིད་བཙོན་ཟུར་ཞིག་ལ་སུམ་ཅུ་གི་དུས་དྲན་སྐབས་རྒྱ་ནག་གཞུང་གིས་རང་དབང་བཀག་སྡོམ་ནན་མོ་བྱས་ཡོད་འདུག། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། རྒྱ་ནག་གཞུང་གིས་བོད་མི་ཐོག་འཛིན་པའི་སྲིད་བྱུས་ལ་དེ་སྔ་2015ལོ་ལ་ཞི་བའི་གི་ངོ་རྒོལ་གནང་རྐྱེན་མི་ལོ་3རིང་བཙོན་འཇུག་ཁྲིམས་ཆད་བཅད་ནས། སྔ་ལོ་གློད་གྲོལ་ཐོབ་པའི་ཆབ་སྲིད་བཙོན་ཟུར་ཞིག་ལ་སུམ་ཅུ་གི་དུས་དྲན་སྐབས་རྒྱ་ནག་གཞུང་གིས་རང་དབང་བཀག་སྡོམ་ནན་མོ་བྱེད་བཞིན་ཡོད་འདུག། ཆབ་སྲིད་བཙོན་ཟུར་དེ་གློད་གྲོལ་བཏང་བ་ནས་བཟུང་ད་བར་དུ་ས་གནས་གཞན་གང་དུའང་སོང་མྱོང་མེད་པར་རང་གནས་སུ་གནས་སྡོད་བྱེད་བཞིན་ཡོད་ཀྱང་། སྤྱི་ཟླ་3པ་གི་ཚེས་འགོ་ནས་བཟུང་ཁོང་གིས་སྒེར་གྱི་བེད་སྤྱོད་གཏོང་བཞིན་པའི་ཁ་པར་ལ་ཚོད་འཛིན་དང་མཉམ་དུ་ཐེངས་ཁ་ཤས་ལ་ཉེན་རྟོག་ལས་ཁུངས་སུ་འབོད་འགུག་གིས། དེ་སྔ་བཙོན་ཁང་དུ་བསྡད་པའི་རིང་རྒྱལ་ཁབ་ཀྱི་ཁྲིམས་ལྟར་བསམ་བློ་བཅོས་བསྒྱུར་གྱི་སློབ་གསོ་སྤྲད་པ་ཇི་བཞིན་དེའི་ཚུན་ཁྲིམས་དང་འགལ་བའི་ལས་ཀ་བྱེད་མི་ཉན་པ་དང་། ལྷག་པར་དུ་བོད་ཕྱི་ལོགས་སུ་འབྲེལ་བ་བྱེད་མི་ཉན་པ། མི་གཞན་གྱི་བསམ་བློ་གི་རྗེས་སུ་འབྲངས་ནས་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་རིགས་གཏན་ནས་སྤེལ་མི་ཉན་པར། ལྷག་པར་སྤྱི་ཟླ་3པ་ནང་མི་གཞན་དང་འབྲེལ་འདྲིས་སོགས་བྱེད་མི་ཉན་པ་མ་ཟད། ས་གནས་གང་དུའང་སོང་མི་ཆོག་ཅེས་བརྗོད་འདུག། ཆབ་སྲིད་བཙོན་པ་དེ་དེ་སྔ་འཛིན་བཟུང་བཙོན་འཇུག་གི་སྐབས་སུ་གཅར་རྡུང་མནར་གཅོད་ཆེན་པོ་མྱོང་དགོས་བྱུང་ཡོད་པ་དང་། ཁོང་གི་བདེ་འཇགས་ཀྱི་ཆེད་དུ་གནས་སྐབས་རིང་མིང་དང་སྡོད་གནས་སོགས་གསར་འགྱུར་ནང་མཁོ་འདོན་བྱེད་ཐབས་མེད་པ་རེད། བོད་མི་གི་རང་དབང་སྒེར་ལངས་སུམ་ཅུ་གི་དུས་དྲན་ཐེངས་60གི་ཉིན་བཞུགས་སྒར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་ཁག་ལྔ་གི་གོ་སྒྲིག་ཐོག་ངོ་རྒོལ་སྐད་འབོད་གནང་བའི་སྐོར་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ད་ལན་སྤྱི་ལོ་2019ཟླ་བ་3པ་གི་ཚེས་པ་10ཉི་མ་ནི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གིས་བོད་ནང་བཙན་འཛུལ་བྱས་ཏེ། རྒྱ་ནག་གཞུང་གིས་བོད་མིའི་ཆོས་སྲིད་ཀྱི་རང་དབང་རིམ་ཅན་དུ་འཕྲོག་རྩིས་བྱས་པར་བརྟེན། སྤྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་མང་གིས་རང་དབང་སྒེར་ལངས་གནང་སྟེ། མི་ལོ་ཧྲིལ་བོ་60འཁོར་བའི་དུས་དྲན་ཡིན་པས་ན། བོད་མི་སེར་སྐྱ་རྣམས་ཀྱིས་ཚོར་ཤུགས་ཆེན་པོའི་ཐོག་ནས་སྐད་འབོད་དང་འབྲེལ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གཞུང་འབྲེལ་མཛད་སྒོ་གྲུབ་པ་དང་བསྟུན། རྡ་རམ་ས་ལ་སྟེང་ནས་ཞོལ་གྱི་ཉེན་རྟོག་པ་གི་ཐང་ཆེན་བར་དུ། མི་མང་སྟོང་ཚོ་ཁ་ཤས་ཀྱིས་གོམ་བགྲོད་སྐད་འབོད་གནང་སོང་ལ། སྐབས་དེར་གཞོན་སྐྱེས་བུད་མེད་བདེ་སྐྱིད་ཀུན་གྲོལ་ལགས་ཀྱིས། དུས་རབས་21པར་མི་ཚང་མ་བསམ་བློ་གུ་ཇེ་ཡངས་སུ་སོང་ཡོད་པས། རྒྱ་ནག་གཞུང་གིས་བསམ་བློ་གུ་ཡངས་གཏོང་དགོས་པ་དང་། བོད་རྒྱའི་འབྲེལ་ལམ་ཡག་པོ་ཡོང་རྒྱུ་གི་སྨོན་ལམ་ཡོད་པ་ངོ་སྤྲོད་གནང་གི་འདུག། ད་ང་རང་འདྲ་བསམ་ན་ད་དེང་སང་དུས་རབས་21འདྲ་ཆགས་སོང་བ་རེད་ཞེ་ན། ད་མི་ཚང་མ་གིས་ད་བསམ་བློ་བཏང་སྟངས་དེ་གུ་ཡངས་པོ་འདྲ་ཆགས་བསྡད་ཡོད་ར། ད་རྒྱ་མི་ཁོ་རང་ཚོ་ཡིན་ནའི་ད་ཅིག་བསམ་བློ་བཏང་དགོས་རེད་བསམ་གྱི་འདུག། ད་བོད་པ་ཚོ་བོད་ནང་ལོགས་ལ་རང་དབང་མ་སྤྲད་ད་བརྙས་བཅོས་བཏང་ཡ་ད་ནི་ཡོད་ར། དེ་ཚང་མ་གུ་ཡངས་འདྲ་བཏང་ཡ་ད་ད་ག་ནང་བཞིན་ད་བོད་དང་རྒྱ་མི་བར་དུ་འབྲེལ་བ་དེ་ད་དམ་ཟབ་ཅིག་དང་ཨ་ནི་འབྲེལ་བ་དེ་ཡག་པོ་ཡོང་བའི་སྨོན་ལམ་ཞུ། གཞན་ཡང་བོད་མི་གཞོན་སྐྱེས་བསྟན་འཛིན་ཚེ་སྒྲུབ་ལགས་ཀྱིས་གསུམ་བཅུའི་དུས་དྲན་སྲུང་བརྩི་བྱས་ནས་ལོ་ངོ་60འཁོར་གྱི་ཡོད་པས། སེམས་ནང་དངངས་འཚབ་ཆེན་པོ་ཡོད་པ་ངོ་སྤྲོད་གནང་གི་འདུག། ད་ད་རིང་དངོས་གནས་ཁོ་ར་ད་ལོ་60འགྲོ་ཚར་ར། ད་སེམས་པ་ནང་ལ་ག་འདྲ་ལབ་ན་ཏིས་སོ་སོ་དངངས་འཚབ་འགྲོ་ད་སོ་སོ་ཅིག་འདུག། དངོས་གནས་ཁོ་ར་བོད་པ་ཅིག་ཡིན་པའི་ཆ་ནས་ལན་ད་སུ་ཡིན་ན་བོད་པ་སུ་ཡིན་ནའི་ཆ་ནས་ད་རིང་ཉིན་མོ་3པའི་ཚེས་10ལ་དེ་དངོས་གནས་ཁོ་རང་ཅིག་རིན་ཐང་ཅིག་ཟིན་ནས་ད་རིང་གི་ཉིན་མོ་དེ་ལ་ཨ་ནི་རྒྱལ་སྤྱིའི་ཐོག་ལ་ཨ་ནི་ང་རང་ཚོ་ལན་ག་ཚོད་མང་མང་སྤྲད་ཐུབ་ཡས་ཀྱི་དེ་བྱེད་དགོས་རེད་བསམ་གྱི་འདུག་བོད་པ་ངོས་ནས་ཡིན་ན། ཡང་བོད་མི་གཞོན་སྐྱེས་ཆོས་རྒྱལ་ཚེ་རིང་ལགས་ཀྱིས། སྐད་ཡིག་དང་རིག་གཞུང་སོགས་སྲུང་སྐྱོབ་ཀྱི་ཆེད་དུ་རང་བཙན་ལེན་དགོས་པ་ངོ་སྤྲོད་གནང་གི་འདུག། བོད་རང་བཙན་ཤོད་དུས་ཙམ་པ་ང་རང་ཚོའི་གི་ད་གཅིག་གི་གཙོ་བོ་དེ་ང་རང་ཚོའི་གི་ད་ཆོས་དང་རིག་གཞུང་རེད། ད་ང་རང་ཚོ་ལ་ད་གཅིག་ངོམ་དགོས་ཡ་གི་དེ་འདྲ་མང་པོ་ཅིག་ཡོད་རེད་ད། དེ་ཡིན་ཙང་ད་ང་རང་ཚོ་ད་ལྟ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་ བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་ང་ཚོས་དེ་གི་ད་ལོ་ངོ་འདི་དྲན་པའི་ཐོག་ནས་ཨ་ནི་རྒྱ་དམར་ལ་སོ་སོའི་གི་སྐད་ཡིག་དང་སོ་སོའི་གི་ད་ཅིག་རང་བཙན་ཐོབ་པའི་ཐོག་ནས་ཨ་ནི་ང་ཚོས་འདི་བྱེད་དགོས་ཡ་གལ་ཆེན་པོ་མཐོང་འདུག་ཡང་བོད་མི་བགྲེས་སོང་སྐལ་བཟང་དོན་གྲུབ་ལགས་ཀྱིས། བོད་ནང་སྤྱི་ལོ་1959་ལོར་སྒེར་ལངས་དེ་བྱུང་མེད་པ་ཡིན་ན། རྒྱལ་བ་རིན་པོ་ཆེ་རྒྱ་གར་དུ་ཕེབས་ཐུབ་ཡོད་མེད་ཀྱང་ཐེ་ཚོམ་ཡིན་པས། དེ་ལ་གདུང་སེམས་མཉམ་སྐྱེད་དུ་བཅར་བ་ངོ་སྤྲོད་གནང་གི་འདུག་དེ་དུས་བོད་གལ་སྲིད་བོད་ནང་ལ་དེ་དུས་ཁོ་ན་ཚོས་དེ་ག་ཚོད་སོས་མ་ལོན་ན། ད་ལྟ་རྒྱལ་བ་རིན་པོ་ཆེ་རྒྱ་གར་ཕེབས་ཐུབ་མེད་ཐེ་ཚོམ་རེད། དེ་གལ་སྲིད་ཕེབས་མ་ཐུབ་པ་ཡིན་ན་ང་ཚོ་བོད་པའི་གནས་ཚུལ་ཚང་མ་རྫོགས་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་རྒྱ་གར་ཕེབས་དེ་ཁོ་ན་ཚོས་དཀའ་ལས་བརྒྱབ་པ་དང་ཁོང་ཚོའི་དཀའ་ལས་དེ་ཚོ་ག་གེ་མ་རེད། ང་ཚོའི་དཀའ་ལས་དང་དེ་ནས་མར་ཡོང་ཡས་ག་གེ་མ་རེད། བྱས་ཙང་ཁོང་ཚོ་སྲོག་བློས་རེད། དེའི་གི་གདུང་སེམས་མཉམ་སྐྱེད་ཆེད་དུ་ང་འདིར་བཅར་ཡིན། བོད་མི་སེར་སྐྱ་མི་མང་ཚོས་སྐད་འབོད་གོམ་བགྲོད་ཀྱིས་རྡ་ཤོད་ཉེན་རྟོག་པ་གི་ཐང་ཆེན་དུ། རྒྱ་གར་བོད་དོན་རྒྱབ་སྐྱོར་བ་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་སོགས་ཀྱིས་གསུང་བཤད་དང་། གནམ་གདུགས་ཀྱི་ཐོག་ནས་བོད་དང་རྒྱ་གར་གྱི་རྒྱལ་དར་ངོམ་སྟོན་སོགས་མཛད་རིམ་ཁག་གནང་ཡོད་ཅིང་། མཛད་སྒོ་གོ་སྒྲིག་གནང་མཁན་ནི་བོད་ཀྱི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་ལྔ་ནས་གནང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་གཞོན་ནུ་ལྷན་ཚོགས་ཀྱི་30་གི་དུས་དྲན་ཐེངས་6་གྱི་ཉིན་ངོ་རྒོལ་སྐད་འབོད་གནང་བའི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། སྤྱི་ཟླ་3་པའི་ཚེས་10་ནས་ཉིན་གསུམ་རིང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཏུ་རྒྱ་གར་རྒྱལ་ས་ལྡི་ལི་ལ་བོད་མིའི་རང་དབང་སྒེར་ལངས་བྱུང་ནས་མི་ལོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཏེ། ལོ་རྒྱུས་རང་བཞིན་ལྡན་པའི་བོད་ཀྱི་དཀའ་སྡུག་གི་གནས་ཚུལ་ཕྱིར་དྲན་དང་། རྒྱ་ནག་གིས་ད་ལྟའི་བར་དུ་བོད་དབང་སྒྱུར་ལ་ངོ་རྒོལ། ལོ་ངོ་60་རིང་དུ་བོད་ནང་གི་བོད་མི་རྣམས་ཀྱི་བློས་གཏོང་དང་སེམས་ཤུགས་སྙིང་སྟོབས་བཅས་ལ་རྒྱབ་སྐྱོར་བྱེད་པའི་ཆེད་དུ། རྒྱ་བལ་འབྲུག་གསུམ་ནས་ཕེབས་པའི་བོད་རིགས་ལས་འགུལ་བ་700་ལྷག་དང་། ས་གནས་མ་ཅང་ཁྲེ་ལི་བོད་རིགས་རྣམས་ཀྱིས་རྒྱ་གར་རྒྱལ་ས་ལྡི་ལི་ལ་གཞི་རྒྱ་ཆེ་བའི་ལས་འགུལ་སྣ་མང་ཞིག་སྤེལ་བཞིན་ཡོད་པའི་ཁྲོད་དུ། ལྡི་ལི་ཟེར་བའི་རམ་ལི་ལ་ནས་ཇན་ཏར་མན་ཏར་བར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་བ་དག་གཙོ་བོར་གྱུར་བའི་བོད་རིགས་1500་ལྷག་གིས་ལག་ཏུ་བོད་ཀྱི་རྒྱལ་དར་དང་རྒྱ་མིའི་གོ་གནས་མཐར་སྐྲོད་གཏོང་དགོས་པ་ལ་སོགས་གྱུར་བའི། དེ་བཞིན་དུ་དེ་རིང་གི་དུས་ཚོད་འདི་ནས་གལ་གནད་ཆེན་པོ་ཞིག་ཡིན་པ་སྟེ། རྒྱ་ནག་གིས་བོད་བཙན་བཟུང་བྱས་ནས་ལོ་ངོ་60་འཁོར་བ་དང་། བོད་མི་རྣམས་རྒྱ་གར་ལ་སྐྱབས་བཅོལ་དུ་འབྱོར་ནས་ལོ་ངོ་60་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་བཞུགས་ནས་ལོ་ངོ་60་འཁོར་བ་ལ་སོགས་པའི་དུས་དྲན་གལ་ཆེན་ཞིག་གི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་པ་སོགས་བརྗོད། བོད་མི་གི་རང་དབང་སྒེར་ལངས་30་གི་དུས་དྲན་ཐེངས་61་པ་དེ་བཞིན་འཛམ་གླིང་གི་ས་ཕྱོགས་གང་སར་སྲུང་བརྩི་ཞུས་ཡོད་པ་ལྟར། ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ཁ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ས་གནས་མི་འདྲ་བ་ཁག་གསུམ་དུ་30་གི་དུས་དྲན་གཞི་རྒྱ་ཆེན་པོ་གི་ཐོག་ནས་སྲུང་བརྩི་ཞུས་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་བདུན་གྱི་ཐུན་མོང་གི་གོ་སྒྲིག་འོག་སྤྱི་ཟླ་3་པ་གི་ཚེས་10་ཉིན་ས་གནས་སུ་ཆར་པ་བབས་ནས་གྲང་ངར་གྱི་གནམ་གཤིས་འདི་མིན་ལ་མ་ལྟོས་པར། བོད་དོན་རྒྱབ་སྐྱོར་བ་སློབ་དཔོན་རོ་བར་ཊི་ཧྥང་མན་དང་ཁ་ན་ཌ་མཛངས་མ་རང་བཙན་འཐབ་རྩོད་པ་ཨ་ན་སི་ཐ་སན་ལིན། དེ་བཞིན་ཡུ་གུར་འཐབ་རྩོད་པ་རོ་བན་ཁ་ཏན་དང་རྒྱ་རིགས་ཉམས་ཞིབ་པ་ཁྲིན་ཕོ་ཀོང་བཅས་མཉམ་ཞུགས་ཀྱིས་བོད་དོན་ལ་རྒྱབ་སྐྱོར་གྱི་གཏམ་བཤད་གནང་བ་དང་སྦྲགས། བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་མང་པོ་བོད་དང་ཨ་རི་གི་རྒྱལ་དར་དེ་བཞིན་འཕྲེད་དར་འདྲ་མིན་བཟུང་ནས་ཁྲོམ་སྐོར་སྐད་འབོད་དང་གཏམ་བཤད་སོགས་ལས་རིམ་མང་དག་ཞིག་སྤེལ་བའི་ལམ་ནས་30་གི་དུས་དྲན་ཐེངས་61་པ་དེ་སྲུང་བརྩི་རྒྱ་ཆེ་གནང་ཡོད་པ་རེད། དེ་བཞིན་ཁ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ས་གནས་མི་འདྲ་བ་ཁག་གསུམ་དུ་མི་ལོ་60་འཁོར་བའི་30་གི་དུས་དྲན་སྲུང་བརྩི་ཞུས་སྐབས། ཁ་ན་ཌ་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རིཕ་ཝེ་ར་ནི་མཆོག་གིས་བོད་རྒྱ་ཞི་མོལ་དགོས་པའི་འབོད་སྐུལ་ཞུས་པ་དང་ཆབས་ཅིག་འབྱུང་འགྱུར་མུ་མཐུད་ནས་བོད་དོན་ལ་རྒྱབ་སྐྱོར་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་མིན་ཧའིཌ་པཱརཀ་དང་པཱརཀ་ཌེལ་མངའ་སྡེ་གི་གྲོས་ཚོགས་འཐུས་མི་བོད་ཀྱི་བུད་མེད་བུ་ཁྲིད་དཀར་པོ་ཆེ་ལགས་དང་། གཞན་ཡང་གྲོས་ཚོགས་གོང་མ་གི་འཐུས་མི་ཟུར་པ་བཅས་དང་ཁ་ན་ཌ་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་བ་གི་ཚོགས་གཙོ་བཅས་མཉམ་ཞུགས་ཐོག་གཏམ་བཤད་སྤེལ་ཏེ་30་གི་དུས་དྲན་སྲུང་བརྩི་ཞུས་འདུག་གང་ལྟར་བོད་མི་ཚོ་30་གི་དུས་དྲན་ཐེངས་61་པ་སྲུང་བརྩི་ཞུས་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། སྒང་ཏོག་ཁུལ་དུ་གནས་སྡོད་བོད་མི་ཚོས་ཀྱང་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོམས་ཆེན་ནང་འདུ་འཛོམས་ཀྱིས་བོད་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་དོན་དུ་རང་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་དམ་པ་རྣམས་ཀྱི་ཆེད་དུ་བདེན་ཚིག་སྨོན་ལམ་དང་མ་ཎི་གསོག་སྒྲུབ་སོགས་གནང་སྟེ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་སྒང་ཏོག་ས་གནས་འགོ་འཛིན་མཆོག་ནས། གལ་སྲིད་ད་རིང་གི་ཉིན་མོ་དེ་ང་ཚོའི་རྒན་རབས་རྣམས་ཀྱིས་རང་སྲོག་བློས་བཏང་བྱས་མེད་པ་ཡིན་ན། ད་ད་ལྟ་ང་ཚོ་གི་གནས་སྟངས་ག་པར་སླེབས་ཡོད་མེད་ང་རང་ཚོ་ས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 ོར་དྲི་བ་བཀོད་ཡ་གཅིག་ཆགས་བསྡད་ཡོད་རེད། དེ་བཞིན་ཡང་ཁོང་ནས་དེ་རིང་གི་ཉིན་མོར་བོད་ནང་རྒྱ་ནག་གཞུང་གི་དྲག་གནོན་འོག་བོད་མི་ཁྲི་ཚོ་མང་པོ་འདས་གྲོངས་དང་བོད་མིའི་ཐོག་མི་སྤྱོད་ལས་འདས་པའི་གདུག་རྩུབ་དྲག་གནོན་བྱས་ནས་བོད་མི་རྣམས་དམྱལ་བ་མི་ཡུལ་དུ་མྱོང་དགོས་པའི་གནས་སྟངས་ཤིག་ཏུ་གྱུར་ཡོད་པ་དང་། ལྷག་པར་དུ་ཕྱི་ལོ་2008ལོ་ནས་བཟུང་བོད་ནང་སྔར་ལྷག་དམ་དྲག་ཇེ་ཆེར་སོང་བའི་རྐྱེན་གྱིས་བོད་མི་154ལྷག་གིས་རང་ལུས་མེར་སྲེག་གནང་ཡོད་དུས། ང་ཚོ་མི་རབས་གཞོན་པ་ཚོས་ཁོང་རྣམ་པའི་སྙིང་སྟོབས་དང་བློས་གཏོང་། དེ་བཞིན་ཁོང་ཚོའི་མངོན་འདོད་སོགས་སྒྲུབ་ཐབས་སུ་འབད་བརྩོན་གནང་དགོས་སྐོར་དང་། མི་རབས་གཞོན་པ་ཚོས་བོད་པའི་འཐབ་རྩོད་ཀྱི་ལོ་རྒྱུས་ཀྱི་དེབ་ཡང་ཡང་ཀློག་ནས་བོད་པའི་གནས་སྟངས་གཏིང་ཟབ་ཤེས་དགོས་རྒྱུ་ང་ཚོ་ཚང་མའི་ལས་འགན་ཡིན་སྐོར་གསུངས་ཡོད་པ་རེད། དེ་རྗེས་ས་འཐུས་ཚོགས་གཙོ་མཆོག་ནས། དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་ལག་བསྟར་བྱེད་ཡ་རེད། དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཨ་ནི་ག་འདྲས་ཡོད་མེད། ག་འདྲས་བྱེད་དགོས་ཀྱི་ཡོད་མེད། དེའི་ཐོག་ལ་ཚང་མས་ཀྱི་ག་རེ་ལབ་དགོས་རེད། ད་སློབ་སྦྱོང་གནང་ཡ་དང་དོ་སྣང་བྱེད་ཡ། ད་ལྟ་སྐུ་ངོས་བཀའ་གནང་ནང་བཞིན་རེད། སྤྱིར་འབྲས་ལྗོངས་ནང་གནས་སྡོད་བོད་མི་རྣམས་ཁ་ཐོར་ངང་གནས་ཡོད་ན་ཡང་། དེ་རིང་གི་ཉིན་མོ་དེ་ཚང་མས་གལ་ཆེ་དོན་ཆེར་བརྩིས་ཏེ་བོད་མི་མི་རབས་རྒན་གཞོན་བྱིས་གསུམ་ནས་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་རེད་འདུག་དེ་བཞིན་རྒྱ་གར་བྱང་ཤར་རྡོ་རྗེ་གླིང་དང་ཀ་ལོན་སྦུག་ཁུལ་དུའང་བོད་མི་ཚོས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་60པའི་ཐོག་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་རྣམ་པ་མཚོན་ཆེད་ཚོང་ཁང་དང་ཟ་ཁང་ཚང་མ་སྒོ་བརྒྱབ་སྟེ་ངག་བཅད་ཁྲོམ་སྐོར་དང་མར་མེ་ཁྲོམ་སྐོར་སོགས་གནང་སྟེ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད་འདུག་ཨ་རིའི་རྒྱལ་སྤྱི་གི་ཆོས་དད་རང་དབང་གི་སྤྱི་ཁྱབ་གཞུང་ཚབ་སྐུ་ཞབས་སམ་བྷ་རོན་བྷེག་མཆོག་གིས་གཟའ་ཟླ་བ་ཉིན་བསྐྱར་དུ་རྒྱ་ནག་ལ་མང་ཚོགས་ལ་ཆོས་དད་རང་དབང་སྤྲད་དགོས་པའི་ཞུ་སྐུལ་གནང་བ་དང་བསྟུན། ལས་དོན་དེ་སྤེལ་བ་དེ་གིས་རང་སྲིད་རང་སྐྱོང་གནང་བཞིན་པའི་ཐའེ་ཝན་ལ་ཡིད་ཆེས་ཤིག་སྤྲད་ཐུབ་པའི་ཕན་པ་ཡོད་ཅེས་གསུངས་འདུག་སྐུ་ཞབས་སམ་བྷ་རོན་བྷེག་མཆོག་གཟའ་འཁོར་སྔོན་མ་གི་གཟའ་པ་སངས་ཉིན་ཧོང་ཀོང་དུ་གཞུང་འབྲེལ་འཚོགས་བཅར་གནང་བཞིན་པ་དང་བསྟུན། ཁོང་གིས་རྒྱ་ནག་གཞུང་གིས་མང་ཚོགས་ཀྱི་ཆོས་དད་ལ་རྒོལ་རྡུང་གི་དམག་དྲངས་བཞིན་པ་དེ་ནི། རྒྱལ་ཁ་ཐོབ་དཀའ་བའི་འཐབ་འཛིང་ཞིག་ཡིན་པ་གསུངས་ཤིང་། ཁོང་གིས་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་དྲག་གནོན་གདུག་རྩུབ་ཆེ་བོ་གི་སྲིད་ཇུས་བཟུང་བཞིན་པ་ལ་སྐྱོན་བརྗོད་གནང་ཡོད་པ་རེད། རྒྱ་ནག་གི་སྲིད་བློན་ཁང་གིས་དེ་ནི་རྒྱ་ནག་གཞུང་གིས་ཆོས་ཕྱོགས་སྲིད་ཇུས་ལ་གང་བྱུང་ངན་སེམས་ཅན་གྱི་སྐྱོན་བརྗོད་བྱས་པ་ངོ་རྒོལ་ཡོད་ཅེས་དང་། དེ་བཞིན་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱེད་ཆོག་གི་མ་རེད་ཅེས་པའི་སྐོར་བཤད་དེ་ངོ་རྒོལ་དགག་ལན་གནང་ཡོད་པ་རེད། སྐུ་ཞབས་སམ་བྷ་རོན་བྷེག་མཆོག་ཨ་རིའི་རྒྱལ་སྤྱི་གི་ཆོས་དད་རང་དབང་ལྷན་ཁང་གི་སྤྱི་ཁྱབ་གཞུང་ཚབ་པ་ལ་བསྐོ་གཞག་བྱུང་རྗེས། འདི་ནི་ཁོང་རྒྱ་ནག་གི་དབང་འོག་ཡོད་པའི་ཧོང་ཀོང་དམིགས་བསལ་ས་ཁུལ་དང་། རྒྱ་ནག་གི་རྒྱུན་དུ་ཉེན་བརྡ་གཏོང་ཡུལ་ཐའེ་ཝན་དམངས་གཙོ་ཡུལ་གྲུ་གཉིས་སུ་ཕེབས་པ་ཐོག་མ་དེ་ཡིན་པ་རེད། ཁོང་ནི་དེ་སྔ་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཞིག་ཡིན་ལ། ཁེན་ཊ་ཀི་མངའ་སྡེ་གི་སྲིད་སྐྱོང་ཡང་གནང་མྱོང་ཡོད་པ་ཞིག་སྟེ། ཆབ་སྲིད་མི་སྣ་གྲགས་ཅན་ཞིག་ཡིན་པ་རེད། ལྡེ་ར་ལྡུན་ནང་བོད་མི་ཚོས་30གི་དུས་དྲན་ཐེངས་60སྲུང་བརྩི་ཞུས་པའི་སྐོར་བློ་བཟང་ལགས་ཀྱིས་གནས་ཚུལ་བཏང་བ་གསན་རོགས་ཞུ། རྒྱ་གར་གྱི་གནད་ཡོད་མི་སྣ་མང་པོ་ཞིག་ཕེབས་འདུག་པ་དག་གིས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་བ་དང་། ལྷག་པར་དུ་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ར་བ་ཧ་རི་སིན་ཝལ་མཆོག་ནས། भारतवर्ष से विभिन्न संगठनों के जो कि तिब्बत का सपोर्ट करते हैं, ऐसे सभी उपस्थित जन साधारण को मैं प्रणाम करता हूं। རྒྱ་གར་རྒྱལ་ཡོངས་ནང་དེ་རིང་གི་དུས་དྲན་འདི་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་བ་དང་། ཁོང་རྣམས་ཀྱི་བསམ་དོན་ཡོངས་སུ་འགྲུབ་པའི་སྨོན་ལམ་ཡང་ཞུ་གི་ཡིན་ཞེས་གསུངས་སོང་། དུས་དྲན་འདི་ཡི་ནང་ཆེད་དུ་མཉམ་ཞུགས་གནང་མཁན་ལྡེ་ར་ལྡུན་ལ་དྭགས་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཉི་མ་དབང་མོ་ལགས་ནས། We should know the reasons behind what the tragedy behind why Tibets come here. དུས་དྲན་འདི་ཡི་རྒྱབ་ལྗོངས་དང་ལྷག་པར་དུ་ཁྲོམ་སྐོར་དང་སྐད་འབོད་རྒྱག་དགོས་པའི་རྒྱབ་ལྗོངས་སོགས་བོད་པའི་གཞོན་སྐྱེས་ཚོས་ཧ་གོ་བ་བྱས་ཏེ་མཉམ་ཞུགས་གནང་དགོས་པ་ཧ་ཅང་གི་གལ་ཆེན་པོ་རེད་ཅེས་གསུངས་སོང་། སྤྱིར་བཏང་བཙན་བྱོལ་བོད་མིའི་ས་གནས་ཁག་ཕལ་ཆེ་བའི་ནང་ལོ་ལྟར་ཆད་མེད་དུས་དྲན་འདི་བཞིན་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ལྡེ་ར་ལྡུན་ཁུལ་དུའང་ལོ་ལྟར་ཆད་མེད་སྲུང་བརྩི་ཞུ་མུས་ཡིན་ཀྱང་། དུས་དྲན་སྐབས་མི་མང་དེ་ཙམ་མཉམ་ཞུགས་བྱེད་ཐུབ་ཀྱི་མེད་པ་མ་ཟད། ཁྲོམ་སྐོར་བྱེད་སའི་ས་ཆ་དང་། མཛད་སྒོ་ཚོགས་ཡུལ་སོགས་ལོ་རེ་བཞིན་རྒྱ་ཇེ་ཆུང་ལ་འགྲོ་གི་ཡོད་ནའང་། ཐེངས་འདིར་མི་མང་སྔར་ལས་ལྡབ་གཉིས་ལྷག་ཙམ་གྱིས་མང་བ་ཕེབས་འདུག་པ་མ་ཟད། སྐུ་མགྲོན་ཡང་ཧ་ཅང་མང་པོ་ཞིག་ཕེབས་འདུག་པ་ཚང་མས་ཆ་ཤས་བཞེས་ཏེ་གསུང་བཤད་གནང་བ་མ་ཟད། ཁྲོམ་སྐོར་བྱེད་སའི་ས་ཆ་ཡང་ཅུང་རྒྱ་ཆེ་ཙམ་བཀའ་འཁྲོལ་ཐོབ་འདུག་པ་དང་། ད་དུང་གསར་འགོད་པ་མང་པོ་ཞིག་ཕེབས་ཏེ་བཅར་འདྲི་དང་བརྙན་པར་ལེན་པ་སོགས་དུས་དྲན་འདི་ལ་དོ་སྣང་ཆེན་པོ་བྱས་པ་བཅས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་གར་ལྷོ་ཕྱོགས་བོད་མི་ཚོ་30གི་དུས་དྲན་ཉིན་ལས་འགུལ་འདྲ་མིན་སྤེལ་བའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ནང་རྒྱ་མིའི་བཙན་འཛུལ་དྲག་གནོན་ལ་མི་བཟོད་པར་བོད་མི་སེར་སྐྱ་མི་མང་ཡོངས་ནས་མ་གྲོས་བསམ་པ་གཅིག་གྱུར་སྒོ་ནས་ཞི་བའི་གྱེན་ལངས་ཀྱི་ལས་འགུལ་སྤེལ་ཏེ། ཟླ་བ་འདིའི་ཕྱི་ཚེས་10ཉིན་མོར་མི་ལོ་ཧྲིལ་པོ་60འཁོར་བའི་རྗེས་དྲན་གྱི་ཉིན་མོ་སྟེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ཀྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐོག་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་བཅས་ལྷན་ཚོགས་ཁག་ཐུན་མོང་གི་གོ་སྒྲིག་འོག་མཱི་སུར་གྲོང་ཁྱེར་ནང་རྒྱ་གར་ལྷོ་ཕྱོགས་ཧིན་བོད་མཛའ་འབྲེལ་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་ཨལ་སི་ལགས་ཀྱིས་གཙོས་པའི་ཁྱོན་གོང་ཞུས་ས་གནས་ཁག་དེ་དག་གི་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་མི་གྲངས་500བརྒལ་བ་ཞིག་ནས་མཱི་སུར་གྲོང་ཁྱེར་ནང་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་སོང་ལ། སྐབས་དེར་བོད་མི་ཚོས་བོད་ནང་རྒྱ་གཞུང་གི་དམ་དྲག་དྲག་གནོན་འོག་གཞིས་ལུས་བོད་མི་རྣམས་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མཚོན་པའི་གང་ཅིའི་རང་དབང་བྲལ་བའི་གནས་སྟངས་རྣམས་གསལ་སྟོན་ཆེད་སྐད་འབོད་དང་ཡིག་ཆ་བསྣམས་ཏེ་འཛམ་གླིང་མི་མང་སྤྱི་དང་། ལྷག་པར་དུ་རྒྱ་གར་གཞུང་མང་གཉིས་ནས་བོད་ཀྱི་བདེན་པའི་འཐབ་རྩོད་ཐོག་རྒྱབ་སྐྱོར་གནང་བའི་འབོད་སྐུལ་གནང་གི་འདུག་ཡང་ལས་འགུལ་དེའི་ནང་ཨ་ཧྥེ་རི་ཁའི་ཀི་ནི་ཡ་རྒྱལ་ཁབ་ཀྱི་སློབ་ཕྲུག་ཞིག་ནས་བོད་ནང་རྒྱ་གཞུང་གི་དྲག་གནོན་འོག་བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་མེད་པའི་གནས་སྟངས་ལ་ངོ་རྒོལ་ཞུ་ཆེད། དེ་རིང་བོད་རིགས་སློབ་ཕྲུག་ཚོ་དང་མཉམ་དུ་ལས་འགུལ་དེའི་ནང་མཉམ་ཞུགས་གནང་བ་ཡིན་ཞེས་གསུངས་གནང་གི་འདུག། I am participating here with my friends and fellow students to protest the freedom, for the freedom of Tibet and against the inhumane treatment of the people of Tibet. གཞན་ཡང་དེ་རིང་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ཀྱི་གོ་སྒྲིག་འོག་མཱི་སུར་གཙུག་ལག་སློབ་ཁང་གི་ནང་དུ་མི་རིགས་དང་ཡུལ་གྲུ་འདྲ་མིན་གྱི་སློབ་ཕྲུག་མཚོན་པའི་མི་མང་རྣམས་ལ་བོད་དོན་གོ་རྟོགས་སྤེལ་རྒྱུའི་ཆེད་ཉིན་གཉིས་རིང་བོད་སྐོར་གྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་འདུག་ལ། ཕྱོགས་མཚུངས་ད་རིང་ཉིན་རྒྱབ་སྦེང་ལོར་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་གྲོང་ཁྱེར་དེའི་ནང་བོད་རིགས་ན་གཞོན་60་སྐོར་ཞིག་གིས་རྐང་འཁོར་སྐོར་སྐྱོད་ཀྱིས་བོད་དོན་ཞུ་སྐུལ་གྱི་ཆེད་ཡིག་ཆ་དང་ཆུ་འགྲེམས་སྤེལ་གནང་བ་དང་བོད་མི་100་ལྷག་ཙམ་ཞིག་གིས་ཞི་བའི་གོམ་བགྲོད་གནང་བ་དང་གཞན་ན་གཞོན་ཁག་ཅིག་གིས་སྦག་སྦག་བཞོན་ཏེ་བོད་དོན་སྐོར་ཡིག་ཆ་འགྲེམས་སྤེལ་གནང་བ་མ་ཟད། དགོང་དྲོ་བོད་མི་རྣམས་སྦེང་ལོར་གྲོང་ཁྱེར་གྱི་ཊའུན་ཧོལ་དུ་ཚང་འཛོམས་ཐོག་བོད་དོན་ཆེད་མར་མེ་སྨོན་ལམ་ཚོགས་སྒྲུབ་ཀྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། དེ་ནང་བཞིན་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་སོ་སོའི་ནང་ལོགས་ལ་ཡ་བོད་མི་ཚོས་གསུམ་བཅུའི་དུས་དྲན་གྱི་རྗེས་དྲན་དང་སྦྲགས་བྱས་གཞུང་འབྲེལ་མཛད་སྒོ་ཚོགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཡུ་རོབ་ཁུལ་བཅའ་བཞུགས་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་ནས་གསུམ་བཅུ་གི་དུས་དྲན་ཐེངས་60་དེ་བཞིན་ཡུ་རོབ་མནའ་འབྲེལ་རྒྱལ་ཁབ་ཀྱི་ལྟེ་གནས་སྦྲ་སེལ་ནང་གཞི་རྒྱ་ཆེ་བའི་སྒོ་ནས་སྲུང་བརྩི་ཞུས་པའི་སྐོར། འདི་ག་ཆེད་གཉེར་གསར་འགོད་པ་ར་གམ་ཚེ་འཕེལ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། མི་ལོ་60འི་རིང་བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་བློས་གཏོང་ཆེན་པོ་གནང་མཁན་ཐམས་ཅད་ཀྱི་ཆེད་དུ་མྱ་ངན་གུས་འདུད་སྐར་མ་གཅིག་གནང་པའི་རྗེས། སྐུ་མགྲོན་གཙོ་བོ་ཧྥ་རན་སིའི་གྲོས་ཚོགས་འོག་མའི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་གཙོ་ཨེ་ལི་སི་བེ་ཐ་ཁྲུ་ཁྲུ་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། Soulèvement il y a60ans du peuple tibétain contre l'invasion chinoise. 60ans, c'est un cycle astrologique. ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་འདིའི་ནང་འགྲོ་བ་མིའི་སེམས་རྒྱུད་ལ་བྱམས་བརྩེའི་སློབ་གསོ་དང་འཛམ་གླིང་ཞི་བདེའི་སྣེ་ཁྲིད་གནང་མཁན་འགྲན་ཟླ་བྲལ་བ་ཞིག་ཡིན་ཙང་སའི་གོ་ལ་འདི་གང་མི་ཚོས་ཆེ་མཐོང་དང་རྗེས་སུ་ཡི་རངས་ཞུ་གི་ཡོད། དེ་བཞིན་བོད་དོན་འཐབ་རྩོད་འདི་བཞིན་འཚེ་བ་མེད་པའི་ལམ་ལ་གཞི་བཅོལ་བའི་བདེན་པའི་འཐབ་རྩོད་ཞིག་ཡིན་ཙང་ཕ་རན་སིའི་གྲོས་ཚོགས་ཀྱི་ནང་སྒེར་སེམས་མེད་པའི་སྒོ་ནས་བོད་དོན་ལ་རྒྱབ་སྐྱོར་ཞུ་མཁན་ཆུ་བོའི་རྒྱུན་བཞིན་ཡོད། ད་ལྟ་ང་ཚོས་ཤེས་པའི་སྒོ་ནས་ལས་འགུལ་སྤེལ་དགོས་པ་ཞིག་ནི་རྒྱ་ནག་གི་མི་ཚོ་ཡུ་རོབ་ཁུལ་ཡོང་པའི་སྐབས་རང་དབང་ངང་གང་སར་བསྐྱོད་ཆོག་གི་ཡོད་པ་བཞིན་ང་ཚོ་ནུབ་ཕྱོགས་པ་རྣམས་ཀྱང་རྒྱ་ནག་དང་བོད་ནང་བསྐྱོད་རྒྱུར་བཀག་འགོག་མེད་པར་འདྲ་མཉམ་གྱི་ཐོབ་ཐང་རྩོད་ལེན་བྱེད་རྒྱུའི་ཐད་ལའང་འབད་བརྩོན་གནང་རྒྱུ་དེ་ཤིན་ཏུ་གནད་འགག་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད། དེ་བཞིན་བོད་མི་རྣམས་རང་ཡུལ་ནང་སྡོད་ཐབས་བྲལ་ཏེ་མི་ཡུལ་པང་དུ་བླངས་ཏེ་མི་ལོ་60་འགྲོ་གི་ཡོད། ད་དུང་མུ་མཐུད་མི་ལོ་60་སྡོད་མི་དགོས་པའི་འབད་བརྩོན་རིག་པ་སྒྲིམ་པའི་སྒོ་ནས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་གནང་རྒྱུ་དེ་ཤིན་ཏུ་གནད་འགག་རེད་ཅེས་དང་། ཡང་སྐུ་མགྲོན་གཙོ་བོའི་གྲས་ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཨིའུ་ཀྲི་བྷི་རོ་ནོ་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། International du Tibet du Sénat français, présidé par Michel Raison. Ce groupe réunit 23 ཧྥ་རན་སིའི་གྲོས་ཚོགས་གོང་འོག་ནང་ཆབ་སྲིད་ཀྱི་ཚོགས་ཁག་མང་པོ་ཡོད་པ་རྣམས་རྒྱུན་ལྡན་གྲོས་ཚོགས་ནང་བཀའ་མོལ་གནང་པའི་སྐབས་ཆབ་སྲིད་ཀྱི་ཚོགས་ཁག་སོ་སོའི་ལྟ་བ་གཙོ་བཟུང་གིས་དགོངས་འཆར་སྤེལ་རེས་གནང་གི་རེད། འོན་ཀྱང་བོད་དོན་གྱི་ཐོག་གྲོས་ཚོགས་ནང་བཀའ་མོལ་གནང་པའི་སྐབས་ཆབ་སྲིད་ཀྱི་ཚོགས་པ་ཚང་མ་དགོངས་པ་གཅིག་མཐུན་གྱི་སྒོ་ནས་འབྱུང་འགྱུར་བོད་དོན་ལ་རྒྱབ་སྐྱོར་ཞུ་ཕྱོགས་ཀྱི་ཐད་ཕན་ཚུན་དགོངས་འཆར་སྤེལ་རེས་ཀྱིས་གྲོས་ཚོགས་ཀྱི་ནང་ངོ་མཚར་སྐྱེ་དགོས་པའི་རང་བཞིན་ཡོད། བློ་ཕམ་བྱེད་དགོས་པ་ཞིག་ནི་གཞིས་ལུས་བོད་འབངས་རྣམས་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་མི་ལོ་60་དཀའ་སྡུག་མྱངས་ཡོད་ལ། ད་དུང་མུ་མཐུད་སྡུག་བསྔལ་གྱི་ཆུ་རྒྱུན་ཆད་མེད། དེ་འདྲ་སོང་ཙང་ང་ཚོས་བོད་དོན་ལ་རྒྱབ་སྐྱོར་ཞུ་རྒྱུ་དེ་ནི་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་གསུངས་པའི་རྗེས། བཀའ་ཤག་གི་སྐུ་ཚབ་ནང་སྲིད་བཀའ་བློན་བསོད་ནམས་སྟོབས་རྒྱལ་ལགས་ནས་བླང་དོར་གྱི་བཀའ་སློབ་གནང་སོང་། དེ་བཞིན་གསུང་བཤད་གནང་མཁན་མང་པོ་ཡོད་ཀྱང་གནམ་གཤིས་ཤིན་ཏུ་གྲང་ངར་ཆེན་པོ་བསྟན་པའི་དབང་གིས་མཛད་སྒོ་ཁུ་བསྡུ་གནང་དགོས་བྱུང་སོང་། ཡང་ཨ་རིའི་རྒྱལ་ས་མངའ་ཁུལ་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་གསུམ་བཅུ་གི་དུས་དྲན་ཐེངས་60་པ་སྲུང་བརྩི་ཞུས་པའི་སྐོར། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་གནང་བ་གཟིགས་རོགས་ཞུ། China out of Tibet now! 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 ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཁུལ་དུ་བོད་མིའི་སྒེར་ལངས་སྲུང་བརྩི་ཞུས་པའི་སྐབས། ཡུ་གུར་ཨ་རིའི་མཐུན་ཚོགས་ཀྱི་ཚོགས་གཙོ་དང་རྒྱ་ནག་དམངས་གཙོ་དོན་གཉེར་བ་བཅས་ནས་མཉམ་ཞུགས་གནང་ཐོག་རྒྱ་རིགས་ལས་འགུལ་བ་ཨན་ན་ཐན་ལགས་ཀྱིས་ བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཆེད་བཅར་བ་ཡིན་ཞེས་དང་། རྒྱ་ནག་གཞུང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བོད་ཀྱི་དཀའ་རྙོག་འགྲིག་འཇགས་ཆེད་གྲོས་མོལ་ཞུ་དགོས་པའི་འབོད་སྐུལ་ཡང་གནང་སོང་། 60th anniversary of the Tibetan National Uprising. དེ་ཡང་རྒྱ་ནག་ཆེད་མི་སེར་ནུས་སྟོབས་ཞེས་པའི་ཚོགས་པའི་སྐུ་ཚབ་ཨེ་ན་ཊེན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ་གསུངས་སྐབས། བོད་འདི་རྒྱ་ནག་གིས་བདག་བཟུང་བྱས་ནས་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྣོད་བཅུད་ལ་ཉམས་ཉེས་ཆེན་པོ་འགྲོ་དང་འགྲོ་བཞིན་པའི་ཉེན་ཁའི་འོག་དེ་མུར་གནས་ཡོད་ཅིང་། རྒྱ་ནག་གི་བཙན་དབང་འོག་བོད་མིའི་སེམས་ཁམས་ལ་དཀའ་སྡུག་ཚད་མེད་མྱངས་ཡོད་པ་ནི། ཕྱོགས་གཞན་ཞིག་ནས་རྐྱེན་ངན་དེ་གོ་སྐབས་ཤིག་ཏུ་འཛིན་ནས་གྲོགས་སུ་ཤར་ཐུབ་པ་ཞིག་བྱ་དགོས་པའི་འབོད་སྐུལ་གནང་ཞིང་། བོད་པའི་ནང་ཆོས་ཀྱི་ཐོག་ནས་འཛམ་གླིང་ལ་ལེགས་སྐྱེས་ཕུལ་བཞིན་པ་འདི་ནི་བཀའ་དྲིན་ཆེན་པོར་ངོས་འཛིན་ཞུ་གི་ཡོད་པ་གསུངས་ཤིང་། དེ་འདྲའི་འཛམ་གླིང་ཀུན་ལ་ཞི་བདེའི་བསླབ་བྱ་བཟང་པོ་གནང་མཁན་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་ནག་ཏུ་གདན་ཞུ་བྱས་ཏེ། བོད་དོན་དཀའ་རྙོག་སེལ་རྒྱུའི་ཐོག་རྒྱ་ནག་གཞུང་གིས་གོམ་སྟབས་རྣལ་མ་ཞིག་སྤོ་དགོས་པའི་དགོས་འདུན་བཏོན་སོང་། 60 years ago. མཛད་སྒོའི་ཐོག་གཞན་ཡང་ཡུ་གུར་ཨ་རིའི་མཐུན་ཚོགས་ཀྱི་ཚོགས་གཙོ་ཨི་ཤཱད་ཧ་སན་ལགས་ཀྱིས། ཡུ་གུར་མི་རིགས་དང་བོད་མི་རིགས་ནི་ལོ་ངོ་70་ཙམ་གྱི་གོང་ལ་རང་དབང་རང་བཙན་ཤོར་ཡོད་པས། ད་ལྟའི་དུས་འདིར་རང་དབང་མ་སྤྲད་པ་ཡིན་ན། མེ་མདའི་འོག་ཏུ་བསད་ན་ཡང་བློ་འགྱོད་གང་ཡང་མེད་ཅེས་གསུངས་སོང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་མདུན་དུ་འགོ་འཛུགས་བྱས་པའི་བོད་མིའི་སྒེར་ལངས་ཀྱི་དུས་དྲན་སྲུང་བརྩིའི་སྐབས། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་གསུང་འཕྲིན་གནང་བ་དེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་སྒྲོག་སྦྱང་གནང་ཞིང་། ཕྱི་ནང་གི་མི་མང་100་ལྷག་འདུ་འཛོམས་བྱུང་བ་རྣམས་ཀྱིས། རྒྱ་ནག་གཞུང་གི་མདུན་ཚབ་ཏུ་སྐད་འབོད་གང་ཙམ་གནང་བའི་རྗེས། སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོའི་བར་སྐད་འབོད་ཁྲོམ་སྐོར་གནང་སྟེ། ཨ་རིའི་རྒྱལ་སའི་ཁུལ་དུ་བོད་ནང་གི་ཛ་དྲག་གི་གནས་སྟངས་ཁག་གསལ་སྟོན་གྱིས་སྐད་འབོད་ཤུགས་དྲག་གནང་སོང་། པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། Long live the Dalai Lama! རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།